ལས་ཡི་གེ་འབྲི་སྟངས་དེ་འདི་ལྟ། ས་ང་བཏགས་སྔ་ན་རོ་སྔོ་ན་སྔོན། ས་ང་བཏགས་སྔ་ན་རོ་སྔོ་ན་སྔོན། ཆ་བཏགས་ཆེ། ཆ་བཏགས་ཆེ། འོ་ང་ཚོ་རྩ་བ་ནང་ལ་འགྲེལ་བཤད། དག་ཡིག་གི་རྩ་བ་ནང་ལ་སྔོན་ཆད་ཕྱིན་ཆད་རྗེས་འཇུག་ད་རེད་བ། ཡིན་ད་གཅིག་ཅོག་ད་གཅིག་གཉིས་གསུམ། སྔོན་ཆད་ཕྱིན་ཆད་རྗེས་འཇུག་ད། རེད་བ། སྔོན་ཆད་དང་ཕྱིན་ཆད་དེ་རྗེས་འཇུག་ག་འབྲི་དགོས་རེད། ད། ཆ་བཏགས་ཆེ་འབྲི་དགོས་རེད་བ། སྔོན་ཆད་ཆ་བཏགས་ཆེ་ག་འབྲི་དགོས་རེད། ཆ་བཏགས་ཆེ། ཆ་མིན་བཞི། ཆ་མིན་བཞི། ད་ག་རེ། ད་རྗེས་འཇུག་སྔོན་ཆད་ཟེར་དུས་ག་རེ་འདས་ཟིན་པ། ཕྱིན་ཚར་བ། ཕྱིན་ཚར་བ། སྔོན་ཆད་སྔ་མ་སྔ་མ་ཟེར་བ། ཕྱིན་ཚར། འོ་ཡ་སྔོན་ཆད་རྒད་པོ་ཞིག་ལ། སྔོན་ཆད་རྒད་པོ་ཞིག་ལ། ར་ག་བཏགས་རྒ་ད་རྒད། ར་ག་བཏགས་རྒ་ད་རྒད། པ་ན་རོ་པོ། པ་ན་རོ་པོ། རྒད་པོ། རྒད་པོ། ཞིག་ལ་ཟེར་དུས་ནི་ཞིག་ཟེར་དུས་ནི་ག་ལ་རེད། ཚིག་ཕྲད་དེ་ག་རེ་རེད། ཞ་གི་གུ་ཞི་ག་ཞིག་ཞ་གི་གུ་ག་རེ་འབྲི་དགོས་རེད། ད་ཅ་གི་གུ་ཅི་ག་ཅིག་ཟེར་བ་དང་། རེད་བ། ཞ་གི་གུ་ཞི་ག་ཞིག་ཟེར་བ་དང་། ཤ་གི་གུ་ཤི་ག་ཤིག་ཟེར་བ་དང་། གའོ་ཅ་གི་གུ་ཅི་ག་ཅིག་ཟེར་བ་ཆ་ཚང་དོན་དག་གཅིག་པ་རེད་བ། ད་ད་རིང་ང་ཚོ་ག་རེ་འབྲི་གི་ཡིན། འདི་འབྲི་གི་ཡིན། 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 ག་རེ་འབྲི་དགོས་རེད། ཞ་གི་གུ་ཞི་ག་ཞིག་ག་རེ་བྱས་ནས་རེད། མཐའ་མེད། མཐའ་མེད། ཨོ་རྩ་བ་བཅུ་དང་ཡང་། ཚིག་ཕྲད་བཞི་སོགས་ང་ན་མ། འ་དང་ར་ལ་མཐའ་མེད་ད། ཞི་ཞིག་ཞིའོ་ཞི་ལ་ཞིག་འདི་དོན་དག་གཅིག་པ་རེད་བ། ཆ་ཚང་དོན་དག་གཅིག་པ་རེད། ད་ད་རེས་སྐབས་སུ་བབས་པའི་ག་རེ་རྒད་པོ་གཅིག་རྒད་པོ་གཉིས་སོང་མི་འདུག་ཨ། གཅིག་ཚིག་སྟོན་དགོས་པ་རེད། གཅིག་ཚིག་མང་པོ་སྟོན་དགོས་པ་མ་རེད། ཨོ་ཡ་ཞ་གི་གུ་ཞི་ག་ཞིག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 ་རྒད་པོ་ཞིག་ལ། རྒད་པོ་ཞིག་ལ། ཨོ་ཞིག་ལ། ཞིག་ལ། རྒད་པོ་གཅིག་ལ་ལ། ད་རྒད་པོ་གཅིག་ལ་ལ་ལ་དོན་ཕྲད། ལ་དེ་ག་རེ་ཕྲད་རེད། ལ་དོན་ཕྲད། ཨོ་ལ་དོན་རྩ་བ་ཤེས་མེད། གཅིག་ཅོག་ད་ལ་དོན་རྩ་བ། ལ་དོན་རྩ་བ། སུ་ར་རུ་ཏུ་ན་ར་ཏུ། ལ་དོན་རྣམ་པ་བདུན་ཡིན་ཏེ། རྣམ་དབྱེ་27པ་དང་། དེ་ཉིད་ཚིག་རྐང་རྣམས་ལ་འཇུག་ས་སུ་ག་བ་དྲ་ཐུ། བྲིས་ཡོང་དུས་ལམ་སང་ས་སུ་ག་བ་དྲ་གཅོག་དགོས་ད། དེ་གོང་ལ་འདུག་དོན་ཆུང་དུ་གཅོག་མ་རེད། ལམ་སང་ག་རེ། ས་སུ་ག་བ་དྲ་གཅོག་ལས་སླ་བ་ཡོད་རེད། ས་སུ་ག་བ་དྲ་ཐུ་དང་ང་ད་ན་མ་ར་ལ་དོ་ཨ་དོ་ད་ན། ཡིན་ན་ཡང་ལ་ལ་དོན་ཕྲད། ཕྲད་རང་དབང་ཅན་རེད་བ། ཨོ་ཡ་རྒད་པོ་ཞིག་ལ། བུ་ག་ཚོད་ཡོད་རེད། བུ་དྲུག་བུ་མོ་ག་ཚོད་ཡོད་རེད། དྲུག་བུ་མོ་ཡོད་རེད། བུ་རེད། བུ། ཨོ་ཡ་ད་ར་ད་དྲ་ཞབས་ཀྱུ་དྲུ་ག་དྲུག་འདུག་ཟེར་དུས་བུ་དྲུག་ཡོད། བུ་དྲུག་ཡོད། ཡ་ན་རོ་ཡོ་ད་ཡོད། ཡ་ན་རོ་ཡོ་ད་ཡོད། ཨེ་ཤེས་འདུག་ཟེར་དུས་ཡིན་ད། སྔོན་ཆད་རྒད་པོ་ཞིག་ལ་བུ་དྲུག་ཡོད། སྔོན་ཆད་རྒད་པོ་ཞིག་ལ་བུ་དྲུག་ཡོད། ད་སྔོན་ཆད་དུ་རང་འཇགས་བྲིས་ཡིན་ད། རྒད་པོ་གཅིག་པོ་ལོག་ཡིན་ད། རྒད་པོ་གཅིག་པོ་ལོག་ཡོང་དུས་ཞ་གི་གུ་ཞི་ག་ཞིག་གཅིག་པོ་ལོག་གི་རེད་མ་རེད། རེད། ཁོ་རང་མེད་པ་ལས་དགོས་རེད་བ། འདི་འབྲི་དགོས་འདུག་འདི་འབྲི་དགོས་འདུག་ལྟ་གི་ལྟ་གི་བྱེད་དགོས་ད། ད། ཞིག་ལ་བུ་དྲུག་ཡོད་ཚ་ལ་ག་འདྲས་བུ་དེ་གཅིག་པོ་ལོག་ཡིན་ད། མནའ་མ་དྲུག་ཡོད་ཟེར་ཡ་རེད། བུ་མོ་དྲུག་ཡོད་ཟེར་ཡ་ཡོད་རེད། མཛོ་མོ་དྲུག་ཡོད་རེད་ཟེར་ཡ་ཡོད་རེད། ཀུ་ཤུ་དྲུག་ཡོད་རེད་ཟེར་ཡ་ཡོད་རེད། འོ་ཡ་སྟག་དྲུག་ཡོད་རེད་ཟེར་ཡ་ཡོད་རེད། གླང་ཆེན་དྲུག་ཡོད་རེད་ཟེར་ལ་དྲུག་ཀུ་ལུ་དྲུག་ཡོད་རེད་ཟེར་ཡ་ཡོད་རེད། ག་རེ་ད་དུང་ག་རེ། ཕུ་ལུ་མུ་ལུ་དྲུག་ཡོད་རེད་ཟེར་ཡ་ཡོད་རེད། ད་དུང་ག་རེ། བུ་མོ་དྲུག་ཨ་ཀ་དྲུག་ཡོད་རེད་ཟེར་ཡ་ཡོད་རེད། ད་འདི་ཡ་འདུག་ཨ། འདི་ག་རེ་དྲུག་འདུག་བུ་དེ་གཅིག་པོ་ལོག་གི་འདུག་རྒད་པོ་གཅིག་པོ་ལོག་གི་འདུག་འདུག་འོ་ཡ་ངས་ཅིག་བྲིས་པས། བྲིས་ད། འོ་ཡ་ངས་མགྱོགས་པོ་བྲིས་པ་ཡིན་ད། ས་ང་བཏགས་སྔ་ན་རོ་སྔོ་ན་སྔོན། ས་ང་བཏགས་སྔ་ན་རོ་སྔོ་ན་སྔོན། ཆ་བཏགས་ཆེ། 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 སྔོན་ཆད། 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 དགེ་རྒན་ཞིག་ལ། དགེ་རྒན་ཞིག་ལ། དགེ་རྒན། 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 ད་རྗེས་འཇུག་ན་ལས་སུ་ག་དྲུག་རེད། འདི་རྗེས་འཇུག་ན། ཚིག་ཕྲད་བཞི་དོན་སྐྱོ་ད། རྗེས་འཇུག་ན་ལས་ཡག་ཏུ་ག་དྲུག་རེད། ཞ་གི་གུ་ཞི་ག་ཞིག་ཞ་གི་གུ་ཞི་ག་ཞིག་རང་འཇགས་རེད་བ། ཚིག་ཕྲད་བཞི་སུ་ང་ན་མ་རེད་བ། རྗེས་འཇུག་ང་ན་མ་རྗེས་ལ་ག་དྲུག་རེད། ཞ་གི་གུ་ཞི་ག་ཞིག་ཞིག་ལ་རང་འཇགས་བྲིས་དགོས་འདུག་བ། འདུག་བ། ཞིག་ལ། ཞིག་ལ། སློབ་ཕྲུག་ག་ཚད། སློབ་ཕྲུག་དྲུག་ཡོད། སློབ་ཕྲུག་ག་ཚད་ཡོད་རེད། དྲུག་དྲུག་བཅོ་ལྔ་30 40ཡོད་རེད་མ་རེད། ཡོད་རེད། སློབ་ཕྲུག་ག་ཚད་ཡོད་རེད། སློབ་ཕྲུག་དྲུག་ཨོ་སློབ་ཕྲུག་མང་པོ་ཡོད་ཟེར་ན་འགྲིག་གི་རེད་མ་རེད། རེད། མང་པོ་ཡོད། མང་པོ་ཡོད། བྲིས་ཤེས་ས་རེད། རེད། ད་ཅིག་ཅོ་ད་དྲུག་དེ་ཡིན་ད། ཅིག་ཅོ་རྒྱག་རེད། ཨོ་བུ་དྲུག་བ་ཅིག་པོ་ལོག་འགྲིག་གི་ཡིན་ད། གཅིག་སྔོན་ཆད་རྒད་པོ་ཞིག་ལ་བུ་དྲུག་ཡོད། སྔོན་ཆད་ཟེར་དུས་འདི་ལྟར་རྒྱག་དགོས་རེད། སྔོན་ཆད་རྒད་པོ་ཞིག་ལ། རྒད་པོ་ཟེར་དུས་ནི་འདི་ལྟར་རྒྱག་དགོས་རེད། ད་སེམས་ནི་བཞག་དགོས་ཏེ་འདི་ཚིག་ཕྲད་ལས་སུ་འདི་ཚིག་ཕྲད་ལས་ཚིག་ཕྲད་གཉིས་ལས་འོང་དུས་ནི་འདི་ལྟར་རྒྱག་དགོས་རེད། མཁྱེན་སོང་། མཁྱེན་སོང་། ཚིག་ཕྲད་གཉིས་ལས་འོང་དུས་ན། ཐ་མ་དེ་ལ་ལྟར་རྒྱག་དགོས་རེད་ད། བུ་དྲུག་ཡོད། བུ་དྲུག་ཡོད། གཅིག་གཉིས་གསུམ་ཉུང་དུས་ལོག་ཡ་རེད། བུ་དྲུག་ད་ལོག་ད་གཅིག་གཉིས་གསུམ། སྔོན་ཆད་རྒད་པོ་ཞིག་ལ་བུ་དྲུག་ཡོད། སྦྱོར་ཀློག་བྱ་ད། ས་ང་བཏགས་སྔ་ན་རོ་སྔོ་ན་སྔོན། ཆ་བཏགས་ཆེ། སྔོན་ཆད། ར་ག་བཏགས་རྒ་ད་རྒད། པ་ན་རོ་པོ། རྒད་ རྒད་པོ། ཞ་གི་གུ་ཞི་ག་ཞིག་ལ་ཞིག་ལ། བ་ཞབས་ཀྱུ་བུ། ད་ར་བ་ད་ཞབས་ཀྱུ་དུ་ག་དྲུག་ཡ་ན་རོ་ཡོ་ད་ཡོད། བུ་དྲུག་ཡོད། སྔོན་ཆད་རྒད་པོ་ཞིག་ལ་བུ་དྲུག་ཡོད། ཨོ་ད་མི་མ་ད་དེ་ལོ་ད་ཁོ་ཚོ་རིག་པ་སྤྱང་པོ་ཡོད། ད་རི་བོང་ལ་ལྡན་ཤེས་རབ་ནང་བཞིན་ཡོད། ད་གཅིག་གཉིས་གསུམ། སྔོན་ཆད་རྒད་པོ་ཞིག་ལ་བུ་དྲུག་ཡོད། ཨོ་ཡ། ས་ང་ད་ད་ང་ན་སྔོན་ན་སྔོན། ཆ་ད་ཆད་སྔོན་ཆད། ར་ག་ད་ག་ར་ད་རྒད། པ་ན་རོ་པོ་རྒད་པོ། ཞ་གི་གུ་ཞི་ག་ཞིག་ལ་ཞིག་ལ། བ་ཞབས་ཀྱུ་བུ། ད་ར་བ་ད་ཞབས་ཀྱུ་དུ་ག་དྲུག་ཡ་ན་རོ་ཡོ་ད་ཡོད། སྔོན་ཆད་རྒད་པོ་ཞིག་ལ་བུ་དྲུག་ཡོད། ཨོ་ཡ། ད་རང་མོས་10་ཁྲིད་ཐུབ་ས་རེད། རེད། ཨོ་ཡ། ཁྲིད་ག་འཇུག་ད། ད་འདི་ཡ་ཅི་མི་ཅི་དེ་ལྷ་ས་དེ་སྤུ་གུ་གི་སེམས་ནང་ལ་ཚིག་གྲུབ་ཅིག་སྔོན་ཆད་རྒད་པོ་ཞིག་ལ་བུ་དྲུག་ཡོད་ཟེར་ཡ་གི་སྒྲུང་ཞིག་ཅིག་ཡོད་རེད་བ། དག་ཆ་དང་། ཚིག་སྦྱོར་འབྲི་སྟངས་དང་ཆ་ཚང་ཁོང་ལ་ཆུད་ཚར་ཅིག་ཁོང་ཆུད་ཚར་བ་ལ་བརྟེན་ནས་ཁོ་རང་ཚོ་གི་བེད་བྲིས་ཡ་ལ་དཀའ་ངལ་ཡོད་མ་རེད། སེམས་ནས་བཞག་ཚར་དུས་ན། འོ་དེ་སོང་ཙང་དེ་ལམ་སང་ནག་པང་གི་ཡིག་རྒྱུགས་དེ་བས་སེལ་དགོས་རེད། སེམས་ནང་ལ་བློ་ལ་ཡོད་རྒྱུ་དེ་བས་བྲིས་འཇོག་དགོས་རེད། དེ་བློ་ལ་ཡོད་རྒྱུ་དེ་ལ་དེ་དཔེ་བལྟས་ནས་ཁོ་རང་ཚོས་མང་པོ་བྲིས་འཇོག་དགོས་པ་རེད། དེ་འདྲའི་ཅིག་མུ་མཐུད་ནས་འབྲི་རུ་བཞག་ན། བརྩམས་སྒྲུང་གི་ཤེས་བྱ་དེ་གནས་ཚད་ཐེར་ཐེར་ཐེར་ཕྱིན་ནས། འཛིན་གྲྭ་ལྔ་པ་ལ་འོང་དུས་ན་རང་གི་མཐོང་ཐོས་མྱོང་གསུམ་ཆ་ཚང་ཚོར་བ་དང་བཅས་པའི་གི་བྲིས་ཏེ་ཤོག་གུ་དཀར་པོ་སྒང་ལ་ཡི་གེ་ནག་པོ་གཟུགས་སུ་བཀོད་ཐུབ་ཀྱི་རེད་ཟེར། འོ་དེ་ཡིན་དུས་ཙང་ན་དེ་ད་མུ་མཐུད་ནས་འགྲོ་དགོས་པ་རེད། ཡང་དགེ་རྒན་ངོས་ནས། དགེ་རྒན་ཡ་སྐུ་ཅག་གོང་ལ་ད་ལབ་ཚར་སོང་དེ་བཞག་བཞག་ཡོད་མ་རེད། འདུག་ཁོ་ཚོ་གི་ཡིག་གཟུགས་ག་འདྲས་འབྲི་གི་འདུག་དག་ཆ་ག་འདྲས་འབྲི་གི་འདུག་སྐུ་ཅག་འདི་འདྲས་ཀྱིས་གྲ་སྒྲིག་བྱས་འདུག་སུ་སྐོར་ར་རྒྱག་དགོས། ཁོ་ཚོ་ག་འདྲས་འབྲི་གི་འདུག་ཡིག་གཟུགས་ལྷག་ཞིག་བཅུག་ཏུ་ཏག་ཏག་འབྲི་གི་འདུག་ཨེ་ང་དེ། འོ་དེ་ཞིབ་འཇུག་བྱེད་དགོས་རེད། ལྟ་དགོས་རེད། ལམ་སྟོན་བྱེད་དགོས་པ་རེད། ད་མ་གཞི་ནས་སྐད་ཆ་དྲིས་ཤོག་ཨ། ཁྱོད་སྨྱུ་གུ་དེ་ཏག་ཏག་བསྡད་གི་འདུག་ངས་ཅིག་བལྟས་ཏེ་བལྟ་གི་འདུག་ཨ་ཅག་ཟླ་དཀར་གི་སྨྱུ་གུ་དེ་འགྲིག་མི་འདུག་ཨ་འདུག་ས་ཨ་ཅག་ཟླ་དཀར་གི་འདུག་སྨྱུ་གུ་དེ་ཏག་ཏག་མ་བསྡད་སོང་ཙང་ལམ་སང་དེ་བཟོ་དགོས་པ་རེད། སྨྱུ་གུ་འདུག་ཟིན། སྨྱུ་གུ་ཡག་པོ་ཅིག་ཉོ་དགོས་པ་རེད། དེ་འདྲའི་ནང་བཞིན་ཉོ་ཨ། སྒོར་མོ་500་ཙམ་ཅིག་སྤྲད་དགོས་པ་རེད། རང་དཔྲལ་བའི་མིག་དང་ཁོག་པའི་སྙིང་ལྟ་བུ་གཅེས་སྤྲས་བྱས་ནས་སུ་སུ་ཆུ་ཆགས་ཚར་བ་ད་ནར་སོན་ཚར་བ། འདི་ཁོ་ངའི་ཁོ་ལ་གཡར་ཏེ། ཁོ་ད་ལྟ་ག་ཐག་ཆོད་རེད། ད་ཁོ་མི་སྐྱིད་ནས་བྱས་ནས་ད་ལབ་པ་ད་བེད་སྤྱོད་གཏོང་མྱོང་ཡོད་མ་རེད། ཟླ་བ་གཅིག་ལྷག་ཙམ་འགྲིག་ཚར་རེད་ནི། བདག་པོ་རྒྱབ་རེད། ཁོས་བདག་པོ་རྒྱབ་རེད་ནི། ང་སྤྲད་ཡ་མེད་ལ་ཁོ་ཚོ་རྗེས་མ་ཚར་འདི་ང་ཚེ་ལོ་ཡ་རེད་ད། ཡིན་ནའི་ཁོ་ད་ལྟ་བར་དུ་ཟ་གཅིག་བཞུགས་ཡོད་པ་རེད། ཟ་ཡ་ཁོ་ག་ཚོད་ཡིན་ཚར་རེད། ཟ་ཡ་འཐུང་ཡ་འདི་ཚོ་ག་ཚོད་ཡིན་ཚར་རེད། སྨྱུ་གུ་མེད་ན་ག་རེ། ང་སྨྱུ་གུ་ཡོད། ཁ་གཏུབ་ཡོད་མ་རེད། དེ་ད་ཁ་ཤོག་སྨྱུ་གུ་གཏུབ་དགོས་རོ། ང་ད་ལྟ་ཡོད། ཡ། དེ་འདུག་འདུག་འདུག་ད། ཨོ་ཡ། ལྕགས་སྨྱུག་ཚ་དོན་ཞུ་ཡུལ་ས་ཤར་བ། འདི་མ་རེད། ལ། འདི་མ་ད། མེ་ཏོག་ལྕགས་མ་ག་ཞིག་ལྕགས་མ་འདུག་བ་ལ་ཤ་ཡི་ཤོ། སྤུ་གུ་ནང་། དེ་ཟ་སོང་། དེ་ཟ་སོང་། འདི་མ་ཀི་ན། ཨོ་ཟ་སོང་། ཨོ་ཟ། དེ་ལ་ཟ་ཡི། མི་འདུག་རྒན་ལགས། མེ་ཏོག་མི་འདུག་རྒན་ལགས། འོ་འདི་རེད། བླ་མ། མའོ་ན་མ། མའོ་ན་ན་མ་ན་མ། ངས་ནག་པང་སྒང་ལ་བྲིས་ཀྱིན་འདུག་ཨོ་ཡ། དེ་དེ་ཤ་ཞོག་མི་སོགས་ཏེ། ཨོ་ཡ། ད་ཆ་མ་ཤེས་ཤོག་ལམ་སང་སྐད་ཆ་དྲིས་ཤོག་ཨོ་ཡ། ཁྱོད་ཡི་གུ་འབྲི་གི་འདུག་མི་འདུག་ད། མནའ་མ། མནའ་སྐྱེལ་མནའ་མ་མ་ན་ཡིན་ཟེར་ཏེ་ད་ཡིན་ན་ཡོད་རེད་བ། མནའ་སྐྱེལ་བ་དང་མནའ་མ་གི་མནའ་དེ་ག་རེད། མའོ་ན་ན་རེད་བ། གནའ་སྔ་མོ་གནའ་དེ་ག་རེད། གའོ་ན་ན་རེད་བ། རེད་བ། སེམས་ཤ། མའོ་ན་ན་རེད་དང་། མནའ་མ། གའོ་ན་ན། གནའ་སྔ་མོ་ཞིག་ལ་ཟེར། སྲོང་བཙན་སྒམ་པོ་ཞིག་ཟེར་བ་ཡང་བོད་ཀྱི་རྒྱལ་པོ་ཞིག་ཡོད་རེད་ཟེར་གྱི་བ། ཨོ་ཡ། ད་ཨ་ཅག་ད་ག་ཡིན་ལོ་འབྲི་སོང་ཡ། ཁྱོད་ཆོས་ལྡན་གྱི་འབྲི་སོང་ཡ། དྲུག་ཏུ་བསྒྱུར་བ་ལོ་10 15 20 30་ཡོད་ས་འདྲ་མ་འདྲ་བྲིས་ཡ་རེད། ཁྱེད་སོང་ཡ། དྲུག་གཅིག་པུ་བྲིས་མ་བསྡད་ཨ། 40་ཡོད། 50་ཡོད་ཟེར་བྲིས། ཡ། ཁྱོད་སྔོན་འཛིན་གྲྭ་གསུམ་པ་རེད་བ། འཛིན་གྲྭ་གསུམ་པ་ཡིན་སོང་ཙང་ཁྱོད་དེ་ཤུགས་རྒྱག་ནི་མ་གཏོགས་རེད། སྔོན་ཆད། ཆ་ད་ཅི། སྔོན་ཆད་རྒད་པོ་ཞིག་ལ། ཀློག་དང་། སྔོན་ཆད་རྒད་པོ་ཞིག་ལ་བུ་དྲུག་ཡོད་ཟེར་བ་ཚེ། སྔོན་ཆད་ག་རེ་དེ་ན་རྒད་པོ་བྲིས་ཡ་ཡོད་མ་རེད་བ། སྔོན་ཆད་ཨ་མ་ཞིག་ལ་ཟེར་བྲིས་ཡིན་ད། རེད་བ། ཁྱོད་ཅིག་ཀློག་དང་། ཁྱོད་རང་སེམས་ནས་ཅིག་སྐྱོར་དང་། ངས་བྲིས་རོགས་བྱེད། ཨ་མ་ཞིག་ལ། ཨོ། ད་སྔོན་ཆད་ད་ཆ་ཀློག་ཤོག་ཨ། ས་མིང་ས་མགོ་ཅན་བྱས། ང་མིང་གཞི་བྱས་རེད་བ། དབྱངས་ག་རེ། དབྱངས་ང་རོ། ཨོ། རྗེས་འཇུག་ག་རེ། ང་རོ་ཨ་ནི་མ་རེད། ས་ང་བཏགས་སྔ་ང་རོ་སྔ་ན་སྔོན། སྔ་ང་རོ་སྔོན། ཀློག་དང་། ཁྱོད་རང་ད་སྦྱོར་ཀློག་སྦྱོར་ཤོག་སྔོན་ཆད་ད་ཆད། སྔོན་ཆད་ཟེར་བ། ཨ་མ། ཨ་མ། ཨ་འདུག་སེ་བྲིས་ཏེ། ཕྲུ་གུ་གི་ལག་པ་འཇུ་དུས་འདུག་སེ་བྱེད་དགོས་པ་རེད། ལག་པ་འདུག་སེ་འཇུ་ཡ་ཡོད་མ་རེད། ལག་པ་ལ་འདུག་སེ་འཇུས་བཞག་ན་ཕྲུ་གུ་གི་སྙིང་ཁུ་དེ་སིལ་བཏང་ཐུབ་ཀྱི་ཡོད་མ་རེད། ཁོ་ལ་བརྡ་སྤྲད་ཐུབ་ཀྱི་ཡོད་མ་རེད། འདི་འདུག་སེ་བྱེད་དགོས་རེད་ད། ཕྲུ་གུ་མ་འཇུས་བཞག་ན་འདུག་སེ་རེད། ཕྲུ་གུ་ཡར་འཇུས་ཡོང་དུས་འདུག་སེ་རེད་དེ། འདུག་སེ་རེད་ནི། ད་ག་རེ་ཟེར་ན་འདུག་སེ་ཅུ་རུ་རྒྱག་ཡ། འདུག་སེ་ཅུ་རུ་རྒྱག་ཡ་རེད། འདུག་སེ་ཅུ་རུ་རྒྱག་ཡ་རེད། ཕྲུ་གུ་འདི་བར་ནས་ག་རེ་ཡོད་མེད་དེ་ཚོར་འཇུག་དགོས་པ་རེད། འདུག་སེ། ད་འཛིན་གྲྭ་དང་པོ་ཡིན་པའི་སྐབས་སུ་ག་རེ་ཟེར་ན་ལམ་སང་འདུག་སེ་འཇུས་ནས་ལབ་ཡ་མ་རེད། ཁོ་དམ་དྲག་གི་སྐྱོན། དམ་དྲག་བཞག་ན་ཡི་གེ་བྲིས་ཐུབ་ཀྱི་ཡོད་མ་རེད། ལྷོད་དྲགས་པའི་གི་ཚོར་བ་མེད་བཞག་ན་ཡང་ཚོར་བ་མེད་པ་སོགས་རེ་འཇུས་ཏེ་བཞག་ན་ཚོར་བ་ཅི་མེད་ཀྱང་འཇུས་ཏེ་བཞག་ན་ཡི་གེ་བྲིས་ཐུབ་ཀྱི་ཡོད་མ་རེད། དང་པོ་ཨ་ལས་ཕྲུ་གུ་གི་འདུག་སེ་བྱེད་ཀྱི་ཡོད་རེད། ཕྲུ་གུ་ཁ་ཤས་ཀྱིས་དང་པོ་འཇུས་ཏེ་ཡི་གེ་གཅིག་བྲིས་ཐུབ་ཀྱི་ཡོད་མ་རེད། ཁ་ཤས་ཚོར་བ་མེད་ཀྱང་དང་ལྷོད་ལྷོད་བྱས་ནས་ཡང་ཡི་གེ་ཚོར་བ་སྤྲད་ཐུབ་ཀྱི་ཡོད་མ་རེད། དང་པོ་སོ་སོ་གི་འདུག་སེ་ཅུ་རུ་རྒྱག་སྟངས་དེ་ཚོ་འདུག་སེ་ཕར་ལབ། རྗེས་ལ་ཁོ་རང་ཚོ་གི་ཚོར་བ་འདུག་སེ་ཕར་སྤྲད་ཀྱི་རེད། རྗེས་མ་འདུག་སེ་ཕར་ལབ་ཡོང་དུས་ལག་པ་བཅོས་དང་འཇུ། ཅུ་རུ་རྒྱག་སྟངས་ཆ་ཚང་ཧ་གོ་ཡོང་དུས་ཁོང་དུ་ཆེ་ཡོང་དུས་ཕྲུ་གུ་ཚད་སོ་སོ་བརྡ་སྤྲད་ཡོང་དགོས། སོ་སོ་ལ་བརྡ་ཚད་སྤྲད་ཡོང་དགོས་རེད། དཔེ་ཆ་བཞག་ན་ཀ་གི་རྒྱུན་རིང་། ད་ཨ་མ་ཟེར་མ་ག་འདྲ་བྲིས་དགོས་མེད་དེ་ཁོས་ད་བརྡ་ཚད་དགེ་རྒན་ལ་ཚད་སྤྲད་ཡོང་དུས་ནས་ཁོ་ཤེས་ནས་ཁོ་ཤེས་ཚར་རེད། ཁོས་ཡི་གེ་གི་བྱུང་རིམ་དེ་ཚོ་དང་། བང་རིམ་དང་འབྲི་སྟངས་དེ་ཁོང་དུ་ཆུད་སོང་ཙང་ཁོས་ད་འདུག་བརྡ་ཚད་སྤྲད་ཡོང་དགོས་རེད། འོ་དེ་ད་བརྡ་ཚད་སྤྲད་མ་ཡོང་བར་དུ་དེ་ཚོ་ང་རང་ཚོ་འདུག་སེ་ལག་པ་འཇུས་ནས་ཀློག་དགོས་རེད། ལྷག་པར་དུ་འཛིན་གྲྭ་དང་པོ་གཉིས་པ་དཀའ་ལས་ཞེ་པོ་ཅིག་རྒྱག་དགོས་པ་རེད། ཨ་མ་ཟེར་དེ་དང་པོ་ཟེར་ཀློག་དགོས་རེད། གཉིས་པ་ལ་ད། གཉིས་པ། ཁོ་ལད་ཟློས་བྱེད་བཅུག་དགོས་རེད་ཕྲུ་གུ་ལ། ཨ་མ། གསུམ་པ། བཞི་པ། ཨ་མ། ཨ་མ། བཞི་ལ། ཞ་རེད་བ། དང་པོ། དང་པོ། གཉིས་པ། གཉིས་པ། གསུམ་པ། གསུམ་པ། བཞི་པ། བཞི་པ། ལྔ་པ། ལྔ་པ། དྲུག་པ། དྲུག་པ། དང་པོ། དང་པོ། གཉིས་པ། གཉིས་པ། དང་པོ། དང་པོ། གཉིས་པ། གཉིས་པ། གསུམ་པ། གསུམ་པ། བཞི་པ། བཞི་པ། ལྔ་པ། ལྔ་པ། དྲུག་པ། དྲུག་པ། བཞི་ལ། བཞི་ལ། ད་ལ་དེ་ཁོ་ལ་ཡང་ཆེ་ཆུང་ལག་པ་འཇུས་ཏེ་ཁོ་རང་ལག་པ་འཇུས་བཅུག་དགོས་རེད། ཁོ་རང་ལྷོད་ལྷོད་ཅིག་འཇུས་བཅུག་དགོས་རེད། ལ། ལ། ལ་ལ་དོན་ཕྲད། ཨ་མ་བཞི་ལ། ཨ་མ་བཞི་ལ། བུ་མོ། བུ་མོ། བ་ཞབས་ཀྱུ་བུ། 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 མ་ན་རོ་མོ། མ་ན་རོ་མོ། བུ་མོ། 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 སྙིང་རྗེ་པོ་ཡོད་རེད། བུ་མོ་དེ་ག་འདྲ་ཡོད་རེད། བུ་མོ་མཛངས་མ་མཛེས་མ་ཡོད་རེད་མ་རེད། བུ་མོ་ག་རེ། བུ་མོ་མཛེས་མ་དྲུག་ཡོད་ཟེར་བྲིས་འགྲིག་གི་རེད། མའོ་ཛ་འགྲེང་བུ་མཛེ་ས་མཛེས། མའོ་ཛ་འགྲེང་བུ་མཛེ་ས་མཛེས། མཛེས་པོ་གི་ཛ་ད་ཆ་ག་རེ། མའོ་ཛ་འགྲེང་བུ་མཛེ་ས་མཛེས། ཨོ་མ་སྔོན་འཇུག། མ་སྔོན་འཇུག། ཛ་མིང་གཞི། ཛ་མིང་གཞི། དབྱངས་འགྲེང་བུ། དབྱངས་འགྲེང་བུ། མའོ་ཛ་འགྲེང་བུ་མཛེ་ས་མཛེས། མའོ་ཛ་འགྲེང་བུ་མཛེ་ས་མཛེས། མ། མ། བུ་མོ། བུ་མོ་མཛེས། མཛེས་མ། བུ་མོ་མཛེས་མ། 10་ཡོད། 10་ཡོད། རེད་བ། བའོ་ཅ་ཞབས་ཀྱུ་བཅུ། བའོ་ཅ་ཞབས་ཀྱུ། དོ་ང་གི་བཅུ་གི་བཅུ་དེ་བ་སྔོན་འཇུག་ཡོད་རེད་བ། 30་གི་བཅུ་དེ་ཅ་ཞབས་ཀྱུ་རེད་བ། 10་ཡོད། 10་ཡོད། ཡ་ན་རོ་ཡོ་ད་ཡོད། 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 བྲིས་ཤེས་ས་རེད། ད་ཁྱོད་བྲིས་ཤོག་ཨ་ཡ། ཡ། ཡ། སྔོན་ཆད་ཨ་མ་ཞིག་ལ་ཕྲུ་གུ་ག་རེ་ལྔ་ཡོད། ཕྲུ་གུ་སྤྱང་མོ། སྤྱང་གྲུང་ལྡན་པའི་ཕྲུ་གུ་ལྔ་ཡོད་ཟེར་བྲིས་ན་འགྲིག་གི་རེད་ད་ཡང་། ད་ཕྲུ་གུ་དེ་ཚོ་ཆེ་ཤོས་བྲིས་ན་འགྲིག་གི་རེད་ད། ཤེས་སོང་ངས། དེ། སྔོན་ཆད་རྨོ་མོ་ཞིག་ལ། མཛེས་སྡུག་ལྡན་པའི་བུ་མོ་10་ཡོད་ཟེར་ན་འགྲིག་གི་རེད་ད། སྔོན་ཆད་སྟག་མོ་ཞིག་ལ། ཞེད་སྣང་ཚ་བའི་སྟག་ཕྲུག་དྲུག་ཡོད་ཟེར་ན་དེ་འདྲ་བྲིས་ན་འགྲིག་གི་རེད་ད། སོ་སོས་གང་བྲིས་ནས་བྲིས་ཡོད་ད་བས། ད་འདི་སུ་ཐུག་འདུག་ག་ཚོད་བྲིས་ཚར་སོང་། 10་བྲིས་ཚར་སོང་ཨེ། གཅིག་སྔོན་ཆད། གསུམ། བཞི། ལྔ། དྲུག་འོ་འགྲིག་མཚམས་བཞག་མཚམས་བཞག་མཚམས་བཞག་ཡར་ཤོག་ཡར་ཤོག་ཡར་མཚམས་བཞག་